བཅར་འདྲི་ཞུ་དགོས་ཡ་དེ་གཙོ་བོ་བོད་ཀྱི་རིག་གཞུང་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། ལགས་སོ། འདི་ཆེད་དུ་ངས་ཞུ་གི་ཡོད། ཨ་ནི་ད་ཐོག་མ་དེ་ལ་ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ང་མཉམ་དུ་ཡོད་པ་དེ་དགེ་འདུན་རི་བོ་ཟེར་རེད། ཨ་ནི་མང་ཆེ་ཤོས་ཅིག་བྱས་ན་མཁྱེན་གྱི་ཡོད་ཀྱི་རེད། དགེ་འདུན་རི་བོ་ཟེར་གི་ད་ཡུ་ཊུབ་དྲ་རྒྱ་བཟོ་བྱས་ནས་རྒན་གྱིས་ཡུ་ཊུབ་དྲ་རྒྱ་བརྒྱུད་ནས་གཞས་དང་ཨ་ནི་ད་བོད་ཀྱི་རིག་གཞུང་སྐོར་ལ་བསླབ་གནང་བཞིན་པ་རེད། འདི་ཞུ་ཡ་གཅིག་བྱས། ད་དེ་ངེད་ཀྱིས་ད་ཡུ་ཊུབ་དྲ་རྒྱ་བཟོ་དགོས་ཡ་དེ་གཙོ་བོ་དེ་ངེད་ཀྱིས་ད་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། འདི་ནང་བཞིན་བོད་ཀྱི་ནང་ཆོས་སྐོར་འདྲ་བོ་དང་ད་དེ་འདྲ་བྱས་ནས་ཡུ་ཊུབ་ནང་ལ་བཞག་གི་ཡོད། འདི་ཞུ་ཡ་གཅིག་བྱས། ཨ་ནི་རྣམ་པ་ཚོ་ངའི་ཡུ་ཊུབ་དང་པོ་གཟིགས་མཁན་དང་གསན་མཁན་ཡིན་པ་ཡིན་ན་ཨ་ནི་རྒྱབ་སྐྱོར་མང་ཙམ་གནང་རོགས་གནང་བྱས་ནས་ཞུ་ཡ་ཡིན། འདི་གཅིག་བྱས། ད་དེ་ནས་དེ་རིང་དགེ་འདུན་རི་བོ་ཟེར་མཉམ་དུ་སྐད་བཤད་ཅིག་ར། ལགས། རྒན་དང་པོ་དེ་ལ་རྒན་གྱི་ངོ་སྤྲོད་ཅིག་དེ་གནང་རོགས་བྱས་ན་ཐུགས་རྗེ་ཆེ། ལགས་སོ། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བསྟན་འཛིན་འོད་ཟེར་ཡིན། ཨ་ནི་ཡིན་ན་ཡང་ད་ལྟ་ངེད་ཀྱི་སྤྱི་ཚོགས་དྲ་ལམ་བརྒྱུད་ལ་ད་ངོ་དེབ་དང་ཨིན་སི་ཊ་གྷ་རམ་དང་ཡུ་ཊུབ་དང་དེ་འདྲའི་རིགས་ལ་བདེ་རབ་འོད་ཟེར་ལབ་ནས་ཅིག་བེད་སྤྱོད་བྱེད་ཀྱི་ཡོད་ར། འོ་དེ་ད་མི་མང་ཆེ་ཅིག་ད་ང་བདེ་རབ་འོད་ཟེར་ལབ་ནས་ཡ། འོ་དེ་བྱས་ནས་ངོ་ཤེས་ཀྱི་རེད། ཨ་ནི་ང་གཞིས་ཆགས་ཀོ་ལི་གྷལ་གཞིས་ཆགས་ནས་ཡིན། ཨ་ནི་ཟློས་གར་དགེ་རྒན་ཅིག་ཡིན། ཨ་ནི་མཚམས་ད་ཡུ་ཊུབ་ཡང་བཟོ་གི་ཡོད་ང་ཡ། ཡུ་ཊུབ་ནང་ལ་ད་ངེད་ཀྱི་གཞས་དང་ཞབས་བྲོ་བྱས་ཅིག་ཡང་སོ་སོ་གི་གསར་རྩོམ་བྱེད་རྒྱུ་གཞས་དང་དེ་འདྲའི་རིགས་བཏོན་བྱས་ཡང་དེ་གཅིག་པུ་མ་ཡིན་པ་ཡང་སྤྱི་བཏང་གི་ཡང་བྱེད་སྒོ་ཁག་ནམ་རྒྱུན་ནས་ཡང་ཅིག་ག་རེ་བྱེད་ཀྱི་མེད་བྱ་དེ་འདྲའི་རིགས་ད་ཕྱིན་ད་ཆ་ཚང་འགྲོ་ཅིག་ག་ལ་ཡུ་ཊུབ་ནང་ལ་དེ་བཟོས་བྱས་སྟོན་གྱི་ཡོད་ར་ཡུ་ཊུབ་ནང་ལ། འོ་འདི་བྱས། ཨ་ནི་ད་ད་ལྟའི་ཆ་ལ་ང་ད་ལྟ་བཀྲ་ཤིས་ཆོས་གླིང་ལ་ཨ་ནི་ད་ལྟ་མོན་རྟ་དབང་ནས་ཕྲུ་གུ་30་ལྷག་ཅིག་དེ་ལ་ནང་ཆོས་དང་སྐད་ཡིག་དང་ཨ་ནི་ང་ཚོ་བོད་ཀྱི་རིག་གཞུང་དང་དེ་འདྲའི་སྒང་ལ་ཅིག་སྦྱང་ཡས་དང་གོ་རྟོགས་སྤེལ་དང་དེ་འདྲ་བཞིན་དེ་དབྱར་དུས་སློབ་གྲྭ་ཞིག་ཚོགས་བཞིན་པ་རེད། ཨ་ནི་དེ་ལ་ང་ད་ལྟ་ཨ་ནི་ཟློས་གར་གྱི་སློབ་ཚན་ཁྲིད་དེ་ཡོད། ཁྲིད་དང་ཁྲིད་བཞིན་པ་ཡིན། ལགས་སོ། འདི་ངས་ཁ་སང་ཁྱེད་རང་གི་ཡུ་ཊུབ་སོགས་ནས་ངས་དེ་མཐོང་སོང་། ཨ་ལའོ། དེ་ལ་བོད་ཕལ་ཆེར་ང་གཉིས་ངོ་ཤེས་དེ་ལོ་སྔ་མ་དེ་རེད་རེད། ཅིག་དབྱར་དུས་སློབ་གྲྭ་ནས་སྐད་ཅིག་པའི་ཨ་ནི་གཞས་དེ་ལ་ཡིན་པ། རེད་རེད་རེད། ངོ་ཤེས་པ་ཅིག་རེད། ཁ་སང་དེ་བོད་དེ་འདི་སྔོན་ལ་ད་བསམ་བློ་འཁོར་སོང་ད་ཨ་ནི་བཀའ་འདྲི་ཞུ་ཡ་དང་འདི་བྱས་ན། ཡིན་ན་ད་དུས་ཚོད་རྫོགས་འགྲོ་འདུག་རེད། འདི་རེད། ཕ་ནི་ང་ལྷག་སོང་དེ་འདྲ་རེད་རེད། ཨ་ནི་དེ་རིང་དུས་ཚོད་བཏང་བཏང་པ་ལ་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་འདི་རྗེས་ལ་དྲི་བ་འདི་ག་རེ་རེད་ཟེར་ན་ཨ་ནི་བོད་ཀྱི་ལྷ་མོ་འཁྲབ་གཞུང་ཅིག་ཡོད་ར། ད་ལྷ་མོ་འཁྲབ་གཞུང་དེ་གལ་ཆེན་པོ་ག་འདྲའི་འདྲ་བོ་ཅིག་ཡིན་མིན་ཅིག་ངོ་སྤྲོད་གནང་རོགས་བྱེད་དང་། ཨ་ལས་ལགས་སོ། ལྷ་མོ་འཁྲབ་གཞུང་། ལྷ་མོ་འཁྲབ་གཞུང་ལ་ར་ད་ལྟ་དེ་ང་ཚོ་ད་ལྟ་དྷ་རམ་ས་ལ་ལ་ད་ལྟ་ཞོ་སྟོན་འགྲོ་བཞིན་པ་རེད། རྒན་ལགས་མཁྱེན་གྱི་རེད་ར། ད་ལྟ་དེ་ཁ་ས་ཊི་བེ་ཊི་ཐད་གཏོང་དྲུག་དང་། ད་ལྟ་ཞོ་སྟོན་ལ་ཁ་ས་ལྷ་མོ་ཞོ་སྟོན་ཐེངས་28་པ་ར། རེད། བོད་ཀྱི་ཞོ་སྟོན་རྒྱས་པ་ཐེངས་28་པ་ད་ཚུགས་བཞིན་པ་རེད་ཤག་སྤྱིར་བཏང་ལྷ་མོ་ལབ་དུས་ད་ང་ཚོའི་གི་རིག་གཞུང་ནང་ནས་ད་ལོ་རྒྱུས་ནང་ནས་ཡོད་ར། རྙིང་ཤོས་རོ་ཅིག་ཆགས་བསྡད་ཡོད་རེད། སྔོན་མ་ད་ག་ལ་བར་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་གསར་འཛུགས་གནང་བྱས་ར། ཨ་ནི་ད་ལྟ་མི་རབས་ནས་མི་རབས་བྱས་ནས་ང་ཚོ་མི་ཉམས་རྒྱུན་འཛིན་བྱས་ནས་ད་ལྟ་བར་དུ་ལ་ད་ང་ཚོ་ཉམས་པ་སླར་གསོ་བྱས་ནས་བྱས་ཡོད་ར། རེད་རེད། གནང་བསྡད་ཡོད་རེད། ཨ་ནི་འདི་ད་གལ་ཆེན་པོ་དེ་ག་རེ་བྱས་ནས་ཆགས་ཀྱི་འདུག་ལབ་ན། གཅིག་ནི་ང་ཚོ་གི་ད་སྤྱིར་བཏང་གི་ང་ཚོ་ད་བོད་པ་ནང་ནས་གཞས་བཏང་ཡ་དང་འཁྲབ་པའི་རིགས་དེ་དཔེ་མང་པོ་ཡོད་རེད་དེ། ད་དེ་ཚོ་མི་རིགས་གཞན་པ་གི་ད་ག་ལ་བར་ད་ལྟ་སྦྱངས་བྱས་ང་རང་ཚོ་མཐོང་ཡ་འདུག་ཡ། ཡུ་ཊུབ་དང་ག་རེ་ནང་ལ། རེད་རེད། གཅིག་ཕྱི་རྒྱལ་མི་ཡིན་པ་ཡིན་ན་རེད། རྒྱ་གར་ཡིན་ན་རེད། ཁོང་ཚོ་གཅིག་གཞས་འཁྲབ་པ་དང་གཞས་བཏང་ཡ་དང་བྱས་ནས་ཧུར་ཐག་པར་ཐག་ཅིག་བོད་གཞས་བཏང་ཐུབ་དང་། རེད་རེད། ཡིན་ན་ཡང་ང་ཚོའི་གི་ལྷ་མོ་དེ་ལ་ད་ང་རང་གི་ཁྱད་ཆོས་རོ་ཞིག་ག་རེ་མཐོང་སོང་ལབ་ན། གཅིག་ད་ཁོང་ཚོ་མི་རིགས་གཞན་པ་གི་དཔེ་ལྟ་བྱས་གཅིག་འཁྲབ་མ་ཐུབ་ཡས་དང་བཏང་མ་ཐུབ་ཡས་བརྗོད་ར། འདི་ཁོ་རང་གཅིག་ལྷ་མོ་ཁོ་རང་གི་ཁྱད་ཆོས་བྱས་ང་རང་ཚོ་རིག་གཞུང་ནང་གི་གཅིག་ག་ལ་ངོ་མ་ཡོད་ཀྱི་རོ་བརྗོད། འོ་འདི་བྱས་གཅིག་ནི་ང་ཚོ་རིག་གཞུང་འདི་རྙིང་པ་རེད། རྩ་ཆེན་པོ་རེད། ད་ང་ཚོ་མི་ཉམས་རྒྱུན་འཛིན་བྱེད་དགོས་རེད། གཉིས་ནས་ནི་ང་ཚོ་ད་ཁོ་རང་གི་ཁྱད་ཆོས་རོ་ཅིག་མིན་ན་མི་གཞན་པ་གིས་ད་དཔེ་བླངས་བྱས་བཏང་མ་ཐུབ་བྱས་ང་རང་ཚོ་ད་བོད་པ་བོད་རིགས་རང་གི་གཅིག་འཁྲབ་དུས་སྐབས་སུ་ད་དཔེར་ན་ཆ་བཞག་ན་ད་ཞོ་སྟོན་ལ་ཅིག་ཡོད་ར། དེ་ས་ཆ་འདྲ་མ་འདྲ་ནས་དྷ་རམ་ས་ལ་ནས་ད་མི་ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་ར། གཅིག་ཁོང་ཚོ་ང་ཚོའི་གི་ཆས་འདི་ཚོ་གྱོན་ནས་གཅིག་ལྷ་མོ་འཁྲབ་དུས་སྐབས་སུ་ཁོ་རང་གཟི་བརྗིད་འདྲ་བོ་ཅིག་མེད་ན་མ་འདྲ་འདྲ་བོ་བརྗོད་ར། རེད་རེད། རང་བཞིན་གྱི་མི་ཚང་མ་གཅིག་ཨ་ནི་ཚུར་བཀུག་ཐུབ་ཡས་བརྗོད་ར། རེད། འདི་གི་ད་གཅིག་རིག་གཞུང་དེ་རྩ་ཆེན་གཅིག་དང་ནི་ང་ཚོའི་གི་དེ་ད་དུང་མིན་ན་ཡང་ཨ་ནི་ག་ལབ་རེད། ཉམས་པ་སླར་གསོ་བྱེད་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ར། ད་སྔོན་མ་འདྲ་བོ་ཆ་བཞག་ན། ད་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ལ་ནི་ཟློས་གར་ཚོགས་པ་ནས་ལྷ་མོ་འཁྲབ་ཡ་དང་གཅིག་གཞིས་ཆགས་ཁག་ཁ་ཤས་ཅིག་ད་ལྷ་མོ་འཁྲབ་ཡ་འདྲ་བོ་དང་འདྲ་བོ་བརྗོད་རེད། ཡིན་ནའི་ཕྱིས་སུ་ད་བར་སྐབས་ལ་ཁ་སང་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་ཡང་ད་ང་ཚོ་བཀའ་སློབ་ལམ་སྟོན་ནང་ལ་མང་པོ་གསུང་གི་ཡོད་རེད། ལྷ་མོ་དེ་རིག་གཞུང་རྩ་ཆེན་པོ་རེད། དེ་ཡིན་ནའི་ང་ཚོ་གཞིས་ཆགས་ཁག་དང་དམིགས་བསལ་གྱི་ད་སློབ་གྲྭ་ཁག་དེ་བ་ལ་ཅིག་དེ་སྤུ་གུ་ཚོ་ཡོད་ན་ཡང་མཉམ་ཞུགས་བྱས་དང་དེ་འདྲའི་སྒང་ལ་གོ་རྟོགས་ཡོད་པ་ཡིན་ན་དཔེ་ཡག་པོ་ཡོད་རེད་ལབ་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ཡང་ཡང་གསུང་གི་ཡོད་རེད། འདི་ནང་བཞིན་ད་ད་ལྟ་རུ་ཆ་བཞག་ན་ད་གཞིས་ཆགས་ཁག་མང་ཆེ་རུ་ཅིག་ལ་ལྷ་མོ་ཚོགས་པ་ཅིག་ཡོད་དེ་གི་རུ་ཞིག་འདུག་སྔོན་མ་ཡིན་ན་ང་ཀོ་ལེ་གྷལ་ང་ཚོ་གཞིས་ཆགས་ལ་ཡོད་མ་རེད། ལྷ་མོ་ཚོགས་པ་ཡ། ཨ་ནི་ཁ་སོ་གཞིས་ཆགས་བེ་ལ་ཀུ་པི་དང་བོད་ཀྱི་ཟློས་གར་ཚོགས་པ་ཡོད་ར། དེ་ནི་ཁོ་ཚོས་ཀྱི་ད་ཉི་མ་གསུམ་བཞི་ཞིག་ནས་ཚུར་སླེབས་བྱས་ཨ་ནི་ཤོད་ཅིག་ལྷ་མོ་སྟོན་ཡས་བརྗོད་ར། གཞུང་འདི་ཚོ་རེ་རེ་བཞིན་དེ་དུས་ཁོ་ཚོ་དཔེ་ལྟད་མོ་ཆེན་པོ་ཡོད། རེད་རེད་རེད། ད་ཕྱིས་སུ་ང་ཚོ་གཞིས་ཆགས་ལ་ཡ་ད་ལྷ་མོ་ཚོགས་པ་བཙུགས་ཡོད་རེད། ད་ག་ནང་བཞིན་ད་གཞིས་ཆགས་ཁག་གཞན་པ་ལ་ཡ་འདུག་ད། ཨ་ནི་ཡང་སློབ་གྲྭ་ཁག་ཡིན་ན་ཡ་ད་ལྟ་སློབ་གྲྭ་ཁག་ཁ་ཤས་ཤིག་ད་ལྟ་ཞོ་སྟོན་ནང་མཉམ་ཞུགས་བྱས་འདུག་དེ་འདྲས་ཅིག་བྱས། ཨ་ནི་ད་སློབ་གྲྭ་ཁག་ནང་ལ་ཅིག་ལྷ་མོ་གི་གོ་རྟོགས་ཡོད་བསྡད་རྒྱུ་རོ་ཅིག་བྱས། ད་ང་ཚོ་འདི་ག་ཟིག་རྩ་ཆེན་པོ་བརྩིས་ནས་ར་སྤུ་གུ་ཚོ་ལ་ད་ཆུང་ཆུང་ནས་ང་ཚོ་ཆུང་ཆུང་སྐབས་སུ་ལ་ཨ་ནི་ད་གོ་རྟོགས་ཅིག་ཡོད་ར། ད་གཞས་དང་ཟློས་གར་ཚོགས་ཐེངས་ལ་དུ་གཞས་དང་ཞབས་བྲོ་ཅིག་མ་གཏོགས་ཅིག་ད་ལྷ་མོ་ལས་དེ་ད་བོད་ཀྱི་ཟློས་གར་ཚོགས་པ་ཁོ་ཚོ་ཅིག་ལས་འགན་གཞན་པ་ཅིག་ཡིན་པ་རོ་བརྗོད་ཡ། ད་དེ་བྱེད་དུས་ང་ཚོ་མི་རབས་ཆུང་ཆུང་ནས་ང་ཚོའི་ཀླད་པ་ནང་ལ་ཅིག་ལྷ་མོ་གལ་ཆེན་པོ་ཡིན་མེད་ད་ཅིག་ག་ཚོད་ཀྱི་འདི་ཡིན་པ་དེ་ཚང་མ་དེ་ཤེས་ཐུབ་ན་ཡག་ཡག་བྱེད་དུས་འདི་ག་དོ་སྣང་མང་མང་སླེབས་དུས་ང་ཚོ་ད་དུང་ཡིན་ནས་ཅིག་འདི་ག་ཡར་རྒྱས་བཏང་ཡ་དང་ཅིག་ག་མི་ཉམས་རྒྱུན་འཛིན་བྱེད་ཡ་གི་ཅིག་ཡོད་ར། རེད་རེད་རེད། འོ་དེ་འདྲའི་རོ་བྱས་ནས་ད་ད་ལྟ་སློབ་གྲྭ་ཁག་རོ་ཆ་བཞག་ན་ང་ཚོའི་གི་རྣམ་ཐར་བཏང་ཡ་རོ་བརྗོད་ར། ད་ང་ཚོ་རྨང་གཞི་ལ་ང་ཚོའི་གི་སྤྱན་རས་གཟིགས་དབང་རྣམ་ཐར་དང་ནི་ལྷག་བསམ་རྣམ་ཐར་དང་དེ་འདྲ་བྱས་ནས་བསླབ་དགོས་རེད། ཨ་ནི་འོ་དེ་འདྲའི་རོ་བྱས་ད་ཁོང་ཚོ་ལ་གོ་རྟོགས་ཡོད་བསྡད་རྒྱུ་རོ་བརྗོད་ད་དེ། ཡག་པའི་ཤག་ར་ད་ང་ཚོ། འོ་འདི་འདི་སྐབས་སུ་སྔོན་མ་ང་འདི་སྔོན་གྱི་ང་ལས་ཀ་བྱེད་ས་སློབ་གྲྭ་ཡོད་ར། དེ་དུས་སྐབས་སུ་ལ་ངེད་ཀྱི་ལྷ་མོ་ད་གཞུང་གཅིག་ནི་གཅིག་ཁོང་ཚོ་ལ་སློབ་ཁྲིད་བྱེད་མྱོང་ཡོད་ར། འདི་དཔེ་ཚགས་ཚུད་པོ་ཡག་པོ་རུ་ཆགས་ལེ་རུ་ཆགས་སོང་ཡ། འོ་འདི་ད་གཅིག་རིག་གཞུང་འདི་དཔེ་རྩ་ཆེན་པོ་བྱས། ང་ཚོ་མི་གཞན་པ་གིས་ད་གཅིག་དཔེ་བླངས་ནས་འཁྲབ་མ་ཐུབ་ཡ། ད་སྔོན་མ་འདི་རྒྱལ་བ་རིན་པོ་ཆེ་ཁ་སང་ཉེ་ཆར་རང་གི་འདི་ནང་ལ་ད་ཁོང་ཚོ་ལ་ལྷ་མོ་འཁྲབ་སྟོན་པ་ཚོ་ལ་ནི་བཀའ་སློབ་ལམ་སྟོན་ནང་ལ་ཨེ་འདྲ་གསུངས་སོང་ར། གཅིག་ལྷ་མོ་གི་འཁྲབ་དུས་སྐབས་སུ་ལ་རྒྱལ་བ་རིན་པོ་ཆེ་ཁོང་ཡོད་ར། ད་ནོར་བུ་གླིང་ག་ལ་སྔོན་མ་བོད་ལ་ཡིན་ན་ནོར་བུ་གླིང་ག་འཁྲབ་གི་ཡོད་ར། རེད་རེད་རེད། ཨ་ནི་ནོར་བུ་གླིང་ག་ལ་ད་ཁོང་ང་ཁ་སོ་སླེབས་རྒྱུ་རོ་ཅིག་ལས་ཚོར་སོང་ལ་ནི་ཡ། གཅིག་ནི་ལྷ་མོ་གི་ཞོ་སྟོན་སྐབས་སུ་དེ་ད་རྒྱལ་བ་རིན་པོ་ཆེ་ཁོང་ད་དུས་ཚོད་དེ་དཔེ་སྐྱིད་པོ་སྐྱིད་པོ་ཡོད་རྒྱུ་བརྗོད། འོ་དེ་འདྲའི་རོ་ཚོར་སྣང་རོ་ཅིག་ཨེ་འདྲ་ཁོང་གིས་ཨེ་འདྲ་གསུངས་སོང་ཡ། ད་འོ་དེ་དེ་ད་ང་ཚོ་ཡིན་ན་ད་ལས་འགན་ཆེན་པོ་ཆགས་འདུག་ད་ང་ཚོ་ད་ཟློས་གར་དགེ་རྒན་ཅིག་རེད། ད་ང་ཚོ་ད་ད་ལྟ་བར་དུ་མི་རབས་ནས་མི་རབས་ད་གྲུབ་ཐོབ་ཐང་སྟོང་རྒྱལ་པོ་ནས་ཅིག་དར་དར་གྱི་ས་ཆ་ག་བ་ག་ས་ལ་དར་ཞིང་དེ་ནས་ལུང་པ་ག་ད་ང་ཚོ་བཙན་བྱོལ་ལ་སླེབས། ད་དུང་ཡིན་ནའི་ང་ཚོ་ཞི་བ་ལ་ད་ང་ཚོའི་ལག་པ་ད་ང་ཚོའི་ཡོང་རྒྱུ་དེ་ད་ག་ལ་བ་རེད། ཁོ་ཚོ་ལ་ཅིག་ད་དཔེ་སྟོན་ད་བ་དེ་བྱས་བྱས་ནས་ལས་ལས་བྱས་ནས་ཡ་ཨ་ནི་བ་དེ་བྱས་ན་ད་དཔེ་ཡག་པོ་རེད་བསམ་གི་འདུག་ད་དེ་ག་སི་ང་ཚོ་རྩ་ཆེན་པོ་བརྩིས་བྱས་ད་གཟི་བརྗིད་དང་ལྡན་པ་ཅིག་ར། ང་ཚོ་ད་ཉར་དགོས་དེ་གལ་ཆེན་པོ་བྱས། ལྷ་མོ་དེ་ད་ངེད་ཀྱི་དཔེ་རྩ་ཆེན་པོ་རང་ད་ཡ་ཅིག་བ་དེ་འདྲ་རོ་ཅིག་བསམ་གི་འདུག་ལགས་སོ། ཨ་ནི་དེ་དྲི་བ་གཉིས་པ་དེ་ག་ན་ང་ཚོ་ད་བོད་གཞས་བཏང་ཡ་དང་བོད་དེ་གཞས་འཁྲབ་ཡ་ཅིག་ཡོད་ར། ལགས། ད་དེ་བར་སྐབས་ཅིག་ཞེ་པོ་དར་སོང་། ལགས། ལ་ཁ་སྒོར་གཞས་ལ་ཞེ་པོ་དར། ད་བཙན་བྱོལ་ནང་དང་བོད་ནང་ཚང་མ་ཞེ་པོ་འཁྲབ་འདུག་ལགས་སོ། འདི་ལ་ཡང་བོད་གཞས་འཁྲབ་ཡ་དང་བོད་གཞས་ལེན་ཡ་ལ་ཡང་གལ་ཆེ་ཆུང་ག་ཚོད་བཟོ་ཡིན་ནམ། ཨ་ལས་ད་བོད་གཞས་བཏང་ཡ་དང་བོད་གཞས་འཁྲབ་ཡ་ལ་དེ་སྐབས་སུ་ད་ང་ཚོ་ད་བོད་རིགས་ཅིག་ཡིན་པའི་ཆ་ནས་ང་ཚོ་ད་སྤྱིར་བཏང་གི་མི་རིགས་ཚང་མ་སོ་སོ་ལུང་པ་ཚང་མ་སོ་སོ་གཞས་ཡོད་པ་རེད་ར། ང་ཚོ་བོད་པ་ཡོད་དུས་སྐབས་སུ་ལ་ང་ཚོ་ད་བོད་གཞས་འཁྲབ་ཡ་དང་བོད་གཞས་བཏང་ཡ་དེ་ང་ཚོའི་གི་ད་ག་ལ་ངོ་བོ་འདྲ་ཅིག་ད་གཞས་ཅིག་བཏང་ལ་དུས་ང་རང་ཚོ་སོ་སོ་གི་ལུང་པ་གཞས་བཏང་གི་ར། ད་སོ་སོ་བོད་ཀྱི་གཞས་བཏང་གི་ར། ད་ཨ་ནི་འོ་དེ་དུས་སྐབས་སུ་ལ་གཞས་བཏང་ཡ་དེ་དཔེ་སྤྱིར་བཏང་གི་གཞས་བཏང་དུས་སྐབས་སུ་ལ་མི་ཚང་མ་གི་སྤྲོ་སྣང་བྱེད་ས་གཙོ་བོ་འདྲ་ཅིག་ད་གཞས་འདྲ་ཆགས་བསྡད་ར། འོ་དེ་གཞས་དེ་ཡིན་པའི་ཆ་ལ་ང་རང་ཚོ་ད་ལྟ་ལས་འགན་ཅིག་ཐོས་པ་ཅིག་ག་རེ་ཡོད་ལབ་ན། ང་ཚོ་བཙན་བྱོལ་ལུང་པ་བསྡད་དུ་ཡོད་ར། འདི་གི་ང་རང་ཚོ་རང་གི་སོ་སོ་ལུང་པའི་བོད་པའི་གི་གཞས་འདི་བཏང་ཐུབ་ན་ནི་དཔེ་ཡག་པོ་ཡོད་བསམ་གི་འདུག་གཅིག་ནི་ང་ཚོའི་གི་སྐད་ཡིག་དང་ཆོས་དང་རིག་གཞུང་ལས་དེ་དཔེ་གལ་ཆེན་པོ་འདི་ད་མ་ཡལ་བའི་ད་བདག་པོ་རྒྱག་དགོས་དེ་ཚོ་ང་ཚོ་ལས་འགན་ཐོས་པ་རུ་ཆགས་བསྡད་ཡོད་ར། འདི་སྒང་ལ་ད་གཞས་དང་ཞབས་བྲོ་འདི་སྒང་ལ་ཆ་མཚོན་པ་ཡིན་ན་ར། གཞས་འདི་ང་ཚོ་སྦྱང་དུས་སྐབས་སུ་ལ་དང་པོ་གཞས་ཚིག་ནས་སྦྱང་གི་ར། ང་ཚོ་གཞས་ཚིག་འདི་བོད་ཡིག་ནས་བྲིས་ཀྱི་ར། བོད་ཡིག་ནས་བྲིས་དུས་སྐབས་སུ་ལ་སྔོན་ལ་ད་ཁོ་ད་མི་གཅིག་འགྲོ་ས་ཆ་མཚོན་པ་ཡིན་ན་ཁོ་བོད་ཡིག་ལ་དབྱིངས་མེད་པ་བྱས། གཞས་ལ་དབྱིངས་ཡོད་པ་བྱས། ད་ཁོ་གཞས་སྦྱང་བ་ན་སྔོན་ལ་ད་ཁོ་བོད་ཡིག་གི་འདི་ཡིན་ཀ་ཁ་ག་ང་འདི་ཚོ་འདི་གཅིག་ཧ་གོ་ར། གཅིག་མེད་དུས་སྐབས་སུ་ལ་ད་སློབ་ཁྲིད་འགྲོ་བྱེད་པ་ཡིན་ན་ད་སྔོན་ལ་ཁོ་དང་པོ་བོད་སྐད་ཚིག་ཁོ་ར་མ་ཐོན་ན་ཡང་ཨ་ནི་གཞས་བཏང་ཐུབ་མ་ར་ཡང་། འོ་དེ་སྔོན་ལ་ཡང་བོད་ཡིག་འདི་ལྗགས་ཀློག་བརྒྱབ་ནས་ཚིག་བརྗོད་ར། གཅིག་ད་ང་ཚོ་གངས་ཅན་བོད་ཀྱི་བསྟན་པ་ལབ་ན་གངས་ཅན་བོད་ཀྱི་བསྟན་པ་མ་ལབ་ཞིག་སྔོན་ལ་གངས་ཅན་བོད་ཀྱི་གངས་ཅན་བོད་ཀྱི་བསྟན་པ་ལབ་ན་ཁོ་ལ་ཚིག་འདི་རེ་རེ་བཞིན་ཡོད་ར། ད་འདིར་བྱེད་དུས་སྐབས་སུ་ཁོ་བོད་ཡིག་ལ་རང་བཞིན་གྱིས་ཁོ་དོ་སྣང་སླེབས་རོགས་བྱས། འདི་གིས་ད་ནི་སྐད་ཡིག་དང་མཉམ་དུ་བྱས། ཨ་ནི་གཞས་དང་མཉམ་དུ་བྱས་ནས་ད་ག་ལབ་རེད། ཚང་མ་ད་རིག་གཞུང་དང་ཚང་མ་མཉམ་དུ་བྱས་ནས་ནི་ཡར་རྒྱས་འགྲོ་ཡ་ད་ད་མ་བརླག་ཡ་ད་དེ་འདྲས་ཀྱི་ཡ་གཞས་འདི་བཏང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ར། གཉིས་ནི་ག་རེ་ལབ་ན་ད་ང་ཚོ་ད་ལྟ་ད་བཙན་བྱོལ་ནང་ཡོད་དུས་སྐབས་སུ་ལ་ད་ལས་འགན་ཐོས་པ་རུ་ཆགས་བསྡད་ར། ང་རང་ཚོ་རིག་གཞུང་འདི་ཉར་དགོས་ཡ་དེ་ཡོད་ར། ད་རྣ་བ་ཡངས་ས་ལབ་དེ་དཔེ་མང་པོ་ཡོད་ད། ད་ང་ཚོ་འདྲ་ཆ་བཞག་ན་རྒྱ་གར་བསྡད་ཡོད་ར། ཀ་ན་ཌ་གཞས་ཉན་གི་རེད། ཧིན་དི་གཞས་ཉན་གི་རེད། ཨིན་ཇི་གཞས་ཉན་གི་རེད། ད་ག་ནང་བཞིན་ཕྱི་རྒྱལ་ཁག་དེ་ངས་ཚོ་ཨིན་ཇི་ད་ཁོ་རང་ཚོ་ལུང་པ་ཡོད་ཁོ་འོ་དེ་ཚོ་གཞས་ཉན་གི་རེད། ད་འོ་དེ་གི་རྣ་བ་ཡངས་ས་མང་པོ་ཡོད་རེད། དེ་ནས་ང་ཚོ་ག་དུས་ནམ་ཡང་དྲན་པ་བརྗེད་མེད་ལབ་ན་ང་ཚོ་བཙན་བྱོལ་ལ་ད་ང་ཚོ་གི་ལས་འགན་ཅིག་མི་རིགས་གཞན་པ་ལས་མང་ང་ཚོ་ལ་ལས་འགན་རིག་གཞུང་བདག་པོ་རྒྱག་པ་ལས་འགན་ཅིག་ཡོད་རེད་ད་ལབ་ཡང་དེ་ཡོད་དུས་རྣ་བ་ཡངས་སྲིད་རེད། ད་ང་ཚོ་མི་རེད། ཏིས་ཏིས་ད་རྣ་བ་སྐྱིབ་སྐྱིབ་ལ་ཅིག་མི་རིགས་གཞན་པ་གཞས་བཏང་ཡ་དང་དེ་འདྲ་ཡོང་གི་རེད། དེ་ཡིན་ན་ཡང་གཙོ་བོ་ངོ་བོ་བརྗོད་ར་ང་ཚོའི་བོད་པ་ཡིན་པའི་གི་དང་བོད་གཞས་བཏང་དགོས་ཡ་དང་ མི་གཞན་པ་དང་མ་འདྲ་བའི་གི་ང་ཚོའི་དམིགས་བསལ་གྱི་ལས་འགན་ཡོད་དེ་དྲི་མ་མ་བརྗེད་པ་ཐོག་ནས་ར། ཨ་ནི་བོད་གཞས་བཏང་ཡ་དང་བོད་གཞས་འཁྲབ་པ་དེ་དཔེ་ད་གལ་ཆེན་པོ་ནང་ནས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་ཡ། འོ་དེ་ད་འཛོམས་འཛོམས་རེ་ག་ཚོད་ཆགས་ཡོད་ན་ར་གང་ཐུབ་ཐུབ་ད་བོད་གཞས་བཏང་ཡ་དང་བོད་གཞས་འཁྲབ་པ་དང་དེ་འདྲའི་སྒང་ལ་རོལ་ཐུབ་ན་ཡ། ད་ང་ཚོ་འདི་མཉམ་དུ་ལ་ཨ་ནི་ང་ཚོ་ད་མི་ཉམས་རྒྱུན་འཛིན་འདུག་བྱས་ནས་ཆགས་འགྲོ་ཡ་ཅག་རང་བཞིན་གྱི་འོ་དེ་འདྲའི་རོ་ཅིག་སུ་ད། དེ་བཞིན་ད་ལྟ་ད་བོད་གཞས་བཏང་ཡ་དང་གཞས་འཁྲབ་ཡ་དང་ཁ་ཤས་ལབ་ན་ད་བོད་པ་གཞས་འཁྲབ་ཡ་དང་གཞས་བཏང་ཡ་མ་གཏོགས་བྱེད་ཀྱི་མི་འདུག་ད་ལབ་རྐྱང་བྱེད་ཀྱི་མི་འདུག་དེ་ཚོ་འཕྲོ་བརླག་བཏང་ནས་འགྲོ་ཡ་རེད། ལགས་སོ། ད་འདི་ཡང་ང་ཚོ་ངའི་བསམ་པ་ལ་ག་དྲན་འདུག་ནམ་རྒྱུན་སློབ་སྦྱོང་བྱེད་ཡ་དང་འཛིན་གྲྭ་འགྲོ་ཡ་དང་སློབ་ཕྲུག་ཚོ་བྱེད་ཀྱི་ཡོད་ར། ད་དེ་བར་གསེང་གུང་གསེང་སྐབས་སུ་བོད་གཞས་བཏང་ཡ་དང་གཞས་འཁྲབ་བྱས་ན་སོ་སེམས་པ་སྐྱིད་པོ་བྱས། རེད་རེད། ཨ་ནི་ལུས་བདེ་བོ་བྱས། རེད་རེད། ཨ་ནི་ཡང་སློབ་སྦྱོང་བྱེད་པའི་གནས་སྐབས་སུ་སློབ་སྦྱོང་བྱས་པ་ན་ཡང་ཤེས་བྱ་དེ་འདི་འདྲ་ཡོད་ར་ཡ། རེད་རེད། ད་ཁོ་གཞས་བཏང་ནས་བས་གཞས་རང་ལ་གཞས་རང་གཞས་མཉམ་དུ་ལ་ད་སྐད་ཡིག་དང་སྐད་ཡིག་དང་མཉམ་དུ་བྱས་ནས་ཚང་མ་ཡར་རྒྱས་འགྲོ་གི་ར། ཁོ་དེ་ཚོ་གཅིག་ནི་ར་ང་ཚོ་སློབ་སྦྱོང་ལ་དོ་སྣང་བྱེད་དགོས་རེད། དེ་ལས་སེམས་པ་ལ་ཁོ་སེམས་ཁམས་དེ་སྐྱིད་པོ་ལབ་དགོས་རེད། དེ་བརྟན་པོ་མེད་ན་ར་ད་ཁོ་ག་རེ་ལས་ཀ་བྱེད་པ་ཡིན་ན་ཁོ་ཏག་ཏག་ཡོང་མ་རེད། དེ་གི་གཞས་དེ་ལ་ད་ཁོ་ཁྱད་ཆོས་ག་རེ་ཡོད་ན་མི་སྐྱིད་པོ་བཟོ་ཡ་རོ། ད་སོ་སོ་སྐྱིད་པོ་བསྡད་ཡ་རོ་ཡོད་ར། གཅིག་དཀའ་ངལ་རོ་ཞིག་འཕྲད་དུས་ན་ཡང་གཅིག་གཞས་བཏང་ཡ་རོ་ད་ཡང་འཛོམས་འཛོམས་རོ་ད་གཞས་འཁྲབ་ས་ལ་མིག་ལྟ་ར་འདི་ལ་ཡ་ཁོ་ར་ཁྱད་ཆོས་ཡོད་ར། ངས་ཁ་སང་རང་འདི་བྱས་པ་ང་འདི་སེ་ར་བྱེས་དྲ་ཐོག་སློབ་གྲྭ་ནས་བོད་ཡིག་བསླབ་ཀྱི་ཡོད་ར། ལགས། གཟའ་སྤེན་པ་དང་ཉི་མ་གོ། ལགས། ཁ་སང་ཕྲུ་གུ་ཆུང་བ་ཁོ་ཚོ་འཛིན་གྲྭ་གཉིས་པ་བྱས་ཡོད་རེད། ཁོ་ཚོ་ལ་བོད་ནས་སེམས་ཀྱི་ཉི་ཟླ་ལབ་ནས་ད་གཞས་ཚིག་ཅིག་ཡོད། འདི་གཞས་ཚིག་ནང་ང་ཚོས་པཱ་ལགས་དེ་ཉི་མ་འདྲ་བོ་རེད། ཨ་མ་དེ་ཟླ་བ་འདྲ་བོ་རེད། བཀའ་དྲིན་ཆེན་པོ་ཡིན་པ་ཤེས་ཡོད། འདི་ཚིག་ཚོ་ཕར་བྲིས་བཅུག་ཁོ་ཚོ་ལ། ཨ་ནི་གཞས་བཏང་བཞག་ཁོ་ཚོ་དགའ་བོ་དེ་བཏང་གི་འདུག་ཨ་ནི་བོད་ཡིག་ཡང་སྦྱང་དགོས་ར། མཉམ་དུ་ཡར་རྒྱས་འགྲོ་བཞིན་ར། འདུག་འདི་ལ་ངས་རྒན་ལགས་འདི་ཏག་ཏག་ལག་ལེན་བསྟར་འདུག་ང་འདི་འདྲ་བྱེད་ཀྱི་ཡོད། ལགས་སོ། ཨ་ནི་ད་དེ་བྱས་ད་དེ་ནས་དྲི་བ་གསུམ་པ་འདི་ག་རེ་ལབ་ན། ད་ད་ལྟའི་ཆར་གྱི་ཁྱེད་རང་འདི་ལ་མོན་པ་གི་སློབ་ཕྲུག་དེ་ཚོ་ལ་ད་འདི་བསླབ་དགོས་ར། འདི་ལ་ཁོ་ཚོ་གཙོ་བོ་ག་རེ་བསླབ་ཡིན་ན། ད་ད་ལྟ་དེ་ལ་ཁོ་ཚོ་ཕྲུ་གུ་ཚོ་ལ་ངེད་ཀྱི་དང་པོ་དེ་ལ་ད་ང་ཚོ་སྲོལ་རྒྱུན་གྱི་རོལ་ཆ་དེ་ངོ་སྤྲོད་བྱས་ཡིན་པ། ཁོ་ཚོ་ལ་སྒྲ་སྙན་གྱི་སྤྲོད་སྟངས་ག་འདྲ་ཡིན་མེད་དང་ཨ་ནི་གཅིག་གོང་དེ་བྱས། སྒྲ་སྙན་སྒང་ལ་གཅིག་རྨང་གཞི་རོགས་ཅིག་གཞས་ཅིག་བསླབ་ཡོད་ཁོ་ཚོ་ལ། སྒྲ་སྙན་སྤྲོད་སྟངས་ཕྲུ་གུ་ད་ཧ་ལམ་ཕྲུ་གུ་རེ་ཟུང་ཞིག་མ་གཅིག་ཆ་ཚང་ཅིག་ད་ཧ་ལམ་ཡག་པོ་དཔེ་བཏང་གི་ཁོ་ཚོ་ཡ། སྤྱིར་བཏང་དོ་སྣང་ཡག་པོ་དཔེ་བྱེད་དང་ཁོ་ཚོ་གཞས་སྦྱང་དུས། འོ་དེ་ནི་འདི་བྱས་འདི་སྒང་ལ་མཉམ་གཞས་དེ་ངེད་ཀྱི་ད་ལྟའི་དེ་ལ་ད་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ད་ཕེབས་ཀྱི་ཡོད་ར་འཁྲུངས་སྐར། རེད། འོ་དེ་འདི་སྐབས་སུ་ལ་ནི་འདི་དང་སྟབས་བསྟུན་བྱས་ནས་ར་ཨ་ནི་ཁོང་ཚོ་ལ་ངེད་ཀྱི་འཁྲུངས་སྐར་གྱི་གཞས་ཅིག་བསླབ་ཡིན་པ། འདི་ནང་ལ་འཁྲུངས་སྐར་འདི་ནང་གཞས་ཚིག་འདི་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཅིག་བསྟོད་པ་ཡོད་རྒྱུ་བྱས། རྒྱལ་བ་རིན་པོ་ཆེ་ལ་འཁྲུངས་སྐར་གྱི་ནི་བསྟོད་གླུ་རུ་མཉམ་དུ་ཡོད་རྒྱུ་བྱས་ར། འདི་ག་ལ་ང་ཚོ་ཅིག་བཀའ་དྲིན་ཆེན་པོ་ཡིན་པས་ད་དེ་འདྲས་ཀྱི་གཞས་ཚིག་ཅིག་ཡོད་རེད། འདི་དང་ཅིག་ནི་ཁོ་ཚོ་ངེད་ཀྱི་འདི་བསླབ་ཡིན་པ། ད་ག་ལ་གང་འཚམ་འགྲོ་ཚང་མ་ཡག་པོ་གྲ་སྒྲིག་འགྲོ་ཤག་ཡོད། ད་སང་ཉིན་ནས་བཏང་གི་ར་ད། ཨ་ནི་འོ་འདི་བྱས་ཡག་པོ་ཆགས་སོང་། འདི་བསླབ་ཡིན་ར། འདི་ག་ལ་ཁོ་ཚོས་ད་ང་ཚོ་ལྷ་མོ་ཀོ་རི་ག་ད་ང་ཚོ་ད་ཡོད་ན་མེད་ན་ཅིག་ང་ཚོ་བོད་ཀྱི་ལྷ་མོ་ར། འོ་དེ་ཨ་ཅེ་ལྷ་མོ་ཨ་ཅེ་ལྷ་མོ་སྒང་ལ་ངས་ཁོ་ཚོ་ཚང་མ་ད་ལོ་རྒྱུས་ལྡན་པ་ཕྱིན་ཚང་མ་ཞིག་ང་ར་གང་ཐུབ་ཐུབ་ཞིག་ང་ར་ད་ཤེས་རྒྱུ་ཡོད་ར་ཆ་ཚང་ཁོ་ཚོ་ལ་བཤད་ཡིན་པ། ད་ཁོང་ཚོ་སྤྱིར་བཏང་ངས་ཁོང་ཚོ་ལ་ཨེ་འདྲ་ལབ་ཡིན་ར། ཁོ་རང་ཚོ་ད་མོན་པ་ཕྲུ་གུ་རེད་དེ་ཡིན་ནི་ད་ཅིག་ད་ཤེས་དང་མ་ཤེས་དང་ཅིག་ལ་ཁྱད་པར་ཅིག་བཟོ་གི་རེད། ཡིན་ནི་ཡང་ཡིན་གཅིག་མིན་གཅིག་ཁོ་ཅིག་ལྷ་མོ་ལ་ནི་ང་ཆ་ཚང་རྒན་ལགས་ངའི་བསླབ་རྒྱུ་དེ་ཆ་ཚང་ཤེས་དགོས་ཡ་ཁྱབ་དགོས་མ་རེད་ཟེར། འདི་གང་གོ་རྟོགས་ཡོད་དེ་དཔེ་གལ་ཆེན་པོ་ར། ད་ཁ་ཤས་ཡོད་དེ་ཅེས་ཁྲ་ཤེས་དགོས་མ་རེད། ཡིན་ནི་འདི་གང་གོ་རྟོགས་དཔེ་ཤེས་དང་མིང་རེ་རེ་ཁྱད་ཆོས་མ་འདྲ་མ་འདྲ་ཡོད་ར། ངས་འོ་དེ་ལབ་ཡིན་པ་ཁོང་ཚོ་ལ། ངས་ཁོང་ཚོ་ཡི་ད་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཕྱི་ནས་ཅིག་གསར་འཛུགས་གནང་དགོས་ག་འདྲས་ཞིག་གནང་ཡིན་པས། ད་འདི་སྒང་ལ་ལོ་རྒྱུས་དང་སྒྲུང་དང་དེ་འདྲས་ཞིག་ཁོང་ཚོ་ལ་བཤད། ཨ་ནི་གཞུང་འདི་གའི་ཅིག་དུས་ཚོད་དཀྱིལ་མ་དཀྱིལ་མ་ལ་ཡང་གཞུང་འདི་ཚོ་སྒྲུང་བཤད་དུས་ཚོད་འཕྲོ་བརླག་མ་བཏང་བར་ཁོང་ཚོ་དེ་འདྲ་གསུང་མ་འདོད་ཡོད་མ་ར། ཨ་ནི་སྒྲུང་ཅིག་སྣང་ས་འོད་འབུམ་དང་ཅིག་དྲི་མེད་ཀུན་ལྡན་དང་ཅིག་མང་པོ་ཡོད་ར། དེ་ཚོ་གི་ལོ་རྒྱུས་འདི་ཚོ་བཤད་ར། ཨ་ནི་ཁོང་ཚོ་དཔེ་དེ་དོ་སྣང་ཆེན་པོ་སླེབས་འདུག་ཨ་ནི་འདི་སྒང་མཉམ་དུ་ཨ་ནི་རྨང་གཞི་ད་རྣམ་ཐར་ཅིག་ལྷ་མོ་ལབ་དུས་ང་ཚོ་ད་རྣམ་ཐར་བཏང་ཡ་གི་གཙོ་བོ་ཆགས་བསྡད་ར། རྣམ་ཐར་དེ་ཁོང་ཚོ་སྤྱན་རས་གཟིགས་དབང་རྣམ་ཐར་ཅིག་ངེད་ཀྱིས་ཁོང་ཚོ་ལ་ཅིག་རྨང་གཞི་རུ་བཞིན་ཅིག་བསླབ་ཡིན་པ་བཏང་དང་། དང་པོ་དེ་བར་དཔེ་དཀའ་ངལ་འཕྲད་ཅིག་ཡ་སྐད་ད་རྣམ་ཐར་ལ་ལས་སླ་པོ་ཡོད་མ་ར། སྐད་ཡ་རྒྱག་དགོས་རེད། ཡ་མར་ཕབ་དགོས་རེད། ཡ་དཀྱིལ་མ་ནས་སྐད་ཁ་ཐུག་རེ་རུ་ཞིག་འགྲོ་ར། ད་ཁོང་ཚོ་ལ་བོད་ཡིག་དང་འོ་ནི་ཁོ་ཚོ་སྒྲ་གདངས་དེ་ཏོག་ཙམ་ཅིག་འདི་དོ་ག་ལོག་རེད་མ་འདྲ་རུ་བཤད། ཨ་ནི་ཅིག་མང་ཆེ་ཁོང་ཚོ་མོན་སྐད་རྐྱང་སྐད་ཀྱི་འདུག་ཁོང་ཚོ་བོད་ཡིག་ཞེ་བོད་སྐད་ཞེ་དྲག་སྐད་ཀྱི་མི་འདུག་ར། འོ་དེ་ནི་ཨ་ནི་འོ་དེ་ད་ཐ་མ་དེ་འོ་དེ་ངས་འདུག་སེ་བྱས་ནས་སློབ་ཁྲིད་ཅིག་བྱས་ཡོད། ཨ་ནི་སྒོར་གཞས་རིགས་ཁ་ཤས་ཅིག་བསླབ་ཡོད་ཁོང་ཚོ་ལ་ཡོད་ར། ཅིག་ཡང་མཚམས་རེ་ག་ལོག་རེད་ལྷོད་ལྷོད་མ་བསྡད་པ་བྱས་ར། ཡང་ཅིག་སྒོར་གཞས་གློད་བཞག་ན་ད་ལྟ་དར་དང་དར་བཞིན་པ་འགྲོ་རྒྱུ་ར། ཡ་ཁོ་ཚོ་ཡང་དབྱིངས་འགྲོ་རྒྱུ་འདུག་ཡ། ཁོ་ཚོ་ག་བ་ཡིན་ན་སྒོར་གཞས་འཁྲབ་བསྡད་ཀྱི་རེད་མཐོང་གོ་ར། ད་དྲ་ཐོག་ན། ཨ་ནི་འོ་འདི་གའི་སྒོར་གཞས་རྐང་ཁ་ཤས་རོ་ཞིག་བསླབ་ཡོད་ར། འོ་འདི་བྱས་ཨ་ནི་གཞན་པ་ག་རེ་བསླབ་རེད་ངེད་ཀྱིས། རྣམ་ཐར་བྱས་གཞས་བཏང་ཡ་གཞས་འཁྲབ་ཡ་འོ་འདི་འདྲ་རོ་ཞིག་བསླབ་ཡོད་ཁོ་ཚོ་ལ་ཡ། གཞུང་ལ་ད་ཉི་མ་ཁ་ཤས་ཉི་མ་21་རེད། ཉི་མ་21་རེད་ཨ། ཉི་མ། ཨ་ནི་ཁོ་རང་ཚོ་ཡག་པོ་ད་ཆ་སོང་སོང་སོ་རོ་བྱུང་ཟེར། དཔེ་ཡག་པོ་བྱུང་སོང་། ང་རང་བསམ་རྒྱུ་ལས་ར་མང་ང་རོ་ཅིག་ཆགས་སོང་ཡ། ངས་ག་རེ་བསམ་ལབ་ན་ད་ཁོ་ཚོ་ད་སྒོར་གཞས་ལ་ཆ་བཞག་ན་ཁོ་ཚོ་གཞས་འཁྲབ་པའི་རོ་ཅིག་ལ་ཆ་བཞག་ན་ར། ཁོ་ཚོ་རྒན་ལགས་ཀྱིས་ཁོ་ཚོ་ལབ་སོང་། ཁོ་ཚོ་འཁྲབ་མྱོང་ཡོད་མ་རེད་ལབ་སོང་ཡ། བོད་གཞས་འདི་འཁྲབ་མྱོང་མེད། ད་རྨང་གཞི་ནས་ཞིག་མེད་ན་དཔེ་རེད་དོ། ད་ང་ཏོག་ཙམ་སེམས་འཚབ་བྱུང་སོང་ཡ། ཨ་ནི་ག་འདྲས་བྱུང་སོང་ཅིག་ད་ རིམ་པས་བྱས་ནས་བསླབ་དུས་སྐབས་སུ་ལ་ར་ཡ་གཅིག་སྦྱངས་བཞག་དུས་ར། གཅིག་གཉིས་གསུམ་བཞི་ད་ག་འདྲ་མང་གྲས་ཤེས་དགོས་ར་ད་ཁོང་ཚོ་ཡ་ཐུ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 ་སྐོར་འཁྲབ་གི་རེད། དཔེ་ཡག་པོ་འདུག་ཡ། གཅིག་དོ་སྣང་བྱེད་བྱས་ཡག་པོ་བྱེད་ཀྱི་འདུག་ཨ་ནི་རོལ་ཆ་རོལ་ཆ་བྱས་ན་ངེད་ཀྱིས་ད་ལྟ་རྨང་གཞི་ཅིག་བསླབ་ཡོད་ར་ཁོང་ཚོ་ཞིག་འདི་བསླབ་ར། ཉི་མ་ཉི་མ་ཏེས་ཏེས་ད་ག་འདྲ་དཔེ་ཁོང་ཚོ་སྤུ་གུ་ད་བགོ་བཤའ་རྒྱག་བྱེད་ར་ཕྱེད་ཀ་རོལ་ཆ་བཏང་ཕྱེད་ཀ་གཞས་བཏང་བྱས་ནས་ཡ་ད་གཅིག་ཨ་ནི་གཞས་གཅིག་བཟོས་བྱས་རེད། མཉམ་གཞས་འདི་བཏང་བསམ་པ་དང་པོ་ཏེས་དཀའ་ལས་ཁག་པོ་བྱུང་ཚིག་ད་དག་མ་དག་ད་དེ་འདྲས་ལ་ཡ་ད་བཏང་བཏང་ཉི་མ་ཉི་མ་སྦྱོང་བརྡར་སྤྲད་ར་ད་དེ་ལ་དཔེ་ཡག་པོ་ཆགས། ང་རང་བསམ་ཡུལ་ལས་ཅིག་མང་ང་འགྲོ་ཅི་ཡ། ང་ཚོ་མ་སློབ་དུས་ཙམ་ནས་ཁོ་ཚོ་ཡག་པོ་ཆགས་སུ་དྲན་ན། དེ་ལས་དགའ་ཡི་དང་དེ་དེ་ད་སྒྲུབ་ཀྱི་རོ་ཅི་ཤ་གི་དང་། མང་བ་ད་ལྟ་ཡ་སེམས་ཤེས་ དེ་ལས། རེད་རེད་རེད་ཡ། ཨ་ནི་རེད། ད་དེ་ནས་དྲི་བ་བཞི་པ་འདྲ་བོ་དེ་ད་ལོ་སྔ་མ་དབྱར་དུས་སློབ་གྲྭ་དེ་སླེབས་པའི་སྐབས་སུ་དེ་བ་སླེབས་ཡིན་པ། རེད་རེད། ཨ་ནི་ཡང་གཞས་དང་དེ་སླེབས་ཡིན་པ། ད་དེ་སླེབས་དུས་ཙམ་ནས་ད་ང་ཚོ་བུ་ཕྲུག་རེད་དེ་ཡིན་ན་མང་ཆེ་ཤོས་དེ་ཨ་རི་དང་ད་ཡུ་རོབ་དང་ཕྱི་རྒྱལ་ནང་ལ་འཚར་ལོངས་བྱུང་མཁན་མང་ཆེ་ཆགས་བསྡད་ར། ཁོ་རང་ཚོ་ལ་གཞས་བསླབ་དུས་ཡང་སྐབས་སུ་རེད། ད་ལྟ་ད་མི་འབའ་མི་ཕྲུག་དེ་ཚོ་གཞས་བསླབ་གཞས་འཁྲབ་སྟངས་དང་བསླབ་སྟངས་བྱས་ར། ད་དེ་སྐབས་སུ་ཡང་ཁོ་རང་ཚོའི་ངོས་ནས་ཡང་མ་འདྲ་འདྲ་བོ་ག་རེ་འདུག་ཨ་ནི་ད་ཁྱད་པར་འདྲ་བོ་གཙོ་བོ་རེད་ར། ཨ་ནི་ད་སྤྱིར་བཏང་འོ་རེད། ཟླ་ཉིན་ལོ་ང་དབྱར་དུས་སློབ་གྲྭ་ཕྱི་རྒྱལ་ཁག་སྤུ་གུ་ཚོ་བསླབ་ར། ད་ལོ་མོན་པ་སྤུ་གུ་ཚོ་བསླབ་ཙམ་པ་ལ་ད་ཁྱད་པར་འདྲ་བོ་གཙོ་བོ་འདྲ་བོ་ལབ་ཡོད་ན་ར། གཅིག་འདི་འདུག་ཁ་སོ་རེད། ཕྱི་རྒྱལ་སྤུ་གུ་འདྲ་བོ་ཆ་བཞག་ན་ཁ་སང་དེང་སང་འདྲ་བོ་ཅིག་བཤད། གཅིག་དྲི་བ་འདྲ་བོ་ཡོད་པ་ཡིན་ན་གཅིག་སང་སང་སྦས་གསང་མེད་པ་བྱས་ནས་གཅིག་ཁ་ཐུག་གོ་ར་གཅིག་ཡོད་ཨ། སེམས་པ་ནང་བསམ་པ་དང་ལམ་སང་གཅིག་བཤད་རོ། ད་རང་དབང་འདྲ་བོ་ལབ་ར། ཁོ་ཚོ་འོ་དེ་ཡོད་དུས་སྐབས་སུ་ལ་ཡང་གཅིག་བསླབ་པའི་ལ་དེ་བདེ་བ་འདྲ་བོ་ཅིག་འདུག་ག་ཅི་ན་ཁོ་ཚོ་དོགས་པ་ཡོད་ན་དྲི་བ་བསྐུར་ན་ར། དོགས་པ་ག་ཚོད་ཡོད་ན་ར་འདི་ག་ཁོ་ཚོ་བཤད་མང་ང་ཆགས་ཀྱི་ར་ཡ། འོ་དེ་གཅིག་ཁ་ལོ་སྦས་གསང་མེད་པ་ཐོག་ནས་ཁོ་ཚོ་གིས་ཡ་ཨ་འདྲ་གཅིག་བཤད་ཐུབ་བཤད་ད་དེ་འདྲས་ཅིག་འཛིན་གྲྭ་གཅིག་ག་དུས་ན་ཨ་ནི་ཅམ་ཏིང་འགྲོ་མེད་ཤག་ཧ་རོ་རི་འགྲོ་བརྗོད་ད། འོ་དེ་ཕར་བཏང་ཅིག་ཅིག་དྲི་བ་མང་པོ་འགྲོ་བརྗོད་ད། དྲི་བ་བཏང་ཕར་བཏང་ཨ་ནི་ང་རང་ཡང་ཤེས་མང་པོ་ཆགས་ཀྱི་འདུག་ཡ། ག་ཅི་ན་དྲི་བ་ག་ཚོད་མང་བསྐུར་ན་ར། ད་ངས་ད་ལྟ་དེ་མ་ཤེས་ན་ངེད་ཀྱི་འདི་སྒང་ལ་ཅིག་ཚེ་བྱས་འདི་བྱས་ཡང་ང་སང་ཉིན་ལན་རྒྱག་རོགས་བྱས། ཡང་ང་རང་ཤེས་པ་ཡིན་ན་འདི་སྒང་ལ་བཤད། ཡང་ཤེས་ཤེས་ལ་མཚམས་རེ་ཡང་གཉིད་དོ་ཡ། དེ་བྱས་ཡང་འོ་འདི་འོ་འདི་བྱས་ང་རང་ལ་ཅིག་དྲན་གསོ་རོགས་བྱས། འོ་འདི་བྱས་ཁོ་ཚོ་དཔེ་ཁ་སང་པོ་བྱས་ཅིག་དྲི་བ་འདྲ་བོ་ཡོད་ན་རེད། ག་རེ་ཡིན་པ་ཡིན་ན་ཅིག་རང་དབང་ཆེན་པོ་རོགས་ཅིག་བྱས། འོ་དེ་འདྲས་རོགས་ཅིག་འདུག་ར། ང་ད་ང་ཚོ་མོན་པ་སྤུ་གུ་ཚོ་ཡིན་ན། ཁོ་ཚོ་དཔེ་འདིར་བཞག་ག་ལ་འཛིན་གྲྭ་ནང་ལ་ད་སློབ་ཕྲུག་དཔེ་ཡག་པོ་ཡོད། ཁུ་སིམ་དགེ་རྒན་གྱིས་ག་རེ་ལབ་པ་དེ་འདི་བྱས་ཡིན་ནའི་ད་སྦྱང་ཡས་སྦྱང་རྒྱུ་བརྗོད་ར་ཧུར་ཐག་པར་ཐག་སློབ་ཁྲིད་བྱེད་དུས་ད་གཅིག་པ་རུ་མང་ཆེ་གཅིག་པ་རུ་ཤེས་སོང་། ད་ཟླ་ཉིན་ལོ་ལ་ང་ཁོ་ཚོ་རྣམ་ཐར་ལབ་རེད། ཨ་ལོ་འདི་སྔོན་ལ་ང་འདི་ཧ་ད་འདི་འདྲི་བྱས་ཤག་ད་མོན་པ་སྤུ་གུ་ཚོ་ལ་ངས་བཀྲ་ཤིས་ཞོལ་པ་འཁྲབ་སྟངས་ལབ་ཡོད་ཁོང་ཚོ་ལ། བཀྲ་ཤིས་ཞོལ་པ་ལབ་ཡོད་རེད། སྤུ་གུ་ཆ་ཚང་ལ་ངེད་ཀྱིས་བཀྲ་ཤིས་ཞོལ་པ་ལབ་ཡོད་པ། དེ་ནས་ཁོ་རང་ཚོ་ད་མཇུག་བསྡོམས་མཛད་སྒོ་ལ་ཅིག་ད་སྤུ་གུ་ཁོ་རང་ཚོ་ཡག་ཡག་འཁྲབ་ངེས་འདི་བྱས་ནས་འཁྲབ་ཆས་གཞི་བཟུང་བྱས་འཁྲབ་ཆས་ད་14དུས་ཡུན་ག་ཚོད་ཡོད་ན་འདི་གཞི་བཟུང་བྱས་ནས་སྤུ་གུ་འཁྲབ་པའི་རོགས་བྱས། སྤྱིར་བཏང་སྤུ་གུ་ཚང་མ་ལབ་ཡོད་བྱས། འོ་དེ་ད་ག་གཅིག་པ་གཅིག་རྐྱང་ངེད་ཀྱི་འདི་ངེད་ཀྱི་ཧ་ད་དབྱར་དུས་སློབ་གྲྭ་ཕྱི་རྒྱལ་ཁག་སྤུ་གུ་ལ་ངས་བཀྲ་ཤིས་ཞོལ་པ་ལབ་ཡོད། འོ་དེ་བཀྲ་ཤིས་ཞོལ་པ་གི་ཡང་འདི་ཅིག་ལོ་རྒྱུས་རོགས་དང་མཉམ་དུ་བྱས་ནས་ཁོ་ཚོ་ལ་ལབ་བཞིན་པ། འོ་དེ་ད་སློབ་ཁྲིད་ཐོག་ལ་ད་ཁོང་ཚོ་གང་ལ་གང་འཚམ་གཅིག་པ་རུ་ཤེས་ས། ངས་ཚང་མ་ཆ་བཀྲ་ཤིས་ཞོལ་པ་ལབ་དུས་དེ་འཁྲབ་ཆས་ཅིག་ཡོད་ར། མང་ཤོས་ཤིག་བུ་དེ་རེད་འདུག་དྲན། ཨ་ལེ་རེད་རེད། རེད་རེད། ནས་ང་ཚོ་འདི་ན་ནིང་བཀྲ་ཤིས་བུ་མོ་འཁྲབ་རེད། བུ་མོ་འཁྲབ་རེད་དེ་བུ་མོ་དེ་ཡང་གཟུགས་པོ་ཆེན་པོ་ཅན་ཅིག་ལས་དེ། རེད་རེད་རེད། མ་རེད། རེད་རེད། ཨ་ནི་འོ་དེ་ད་སློབ་ཁྲིད་བྱས་ཐོག་ལ་ཅིག་ཤེས་ཡོན་སྐོར་ལ་ད་ང་ཞེ་དྲག་གི་ཁ་ལོ་རེད་ཁྱད་པར་མཐོང་མ་སོང་། གཉིས་ཀ་གཅིག་པ་གཅིག་པ་རུ་ཤེས་སོང་། རེད་རེད། ཡིན་ནའི་འཛིན་གྲྭ་ནང་སློབ་ཁྲིད་བྱེད་དུས་ཁོང་ཚོས་ཀྱིས་ད་ཅིག་ཁ་ལོ་རེད་ང་ཚོ་ཡ་ལན་བྱེད་སྟངས་འགྲོ་བརྗོད་ར་འདི་ལ་ཏོག་ཙམ་ཁྱད་པར་འགྲོ་ཞིག་མཐོང་སོང་། ད་ཁོང་ཚོ་འགྲོ་ན་འཛིན་གྲྭ་སྟོན་ན་འཇམ་ཐིང་ཡོད་རེད་ཡ། ག་རེ་ལབ་རྒྱུ་དེ་ཧུར་ཐག་པ་ད་ཡག་པོ་སྦྱངས་ཡོད་ད། ད་ཁོང་ཚོ་གཞན་པ་ཕྱི་རྒྱལ་ཁག་པོ་ན་དྲི་བ་དཔེ་མང་པོ་ཡོད་རེད་ཡ། འོ་དེ་ཅིག་ཁྱད་པར་འགྲོ་ཅིག་ཟེར་གི་ད་འཛིན་གྲྭ་ཅིག་ཡ། འོ་དེ་འདྲའི་རོ་ཅིག་མཐོང་སོང་། ངས་གཞན་པ་སྐད་ཀྱི་ཆ་ནས་ད་འཛིན་གྲྭ་སློབ་ཁྲིད་བྱེད་དུས་སྐབས་སུ་འདྲ་བོ་འདྲ་བོ་རེད་ཤག་ད་ཁོང་ཚོ་ཡིན་ན་བོད་སྐད་ཞེ་དྲག་ཤེས་མི་འདུག་ནི་མང་ཆེ་མོན་སྐད་སྒང་ལ་སྐད་ཤེས་འདུག་ཕྱི་རྒྱལ་ཁག་སྤུ་གུ་ཡིན་ན་ད་ང་འཛིན་གྲྭ་ནང་ལ་ཁོང་ཚོ་འཛིན་གྲྭ་གཉིས་ཀ་ནང་ལ་ང་ཨེ་འདྲ་ཞིག་རེད། སྔོན་ལ་བོད་སྐད་ཐོག་ནས་ཚང་མ་ཤེས་ཀྱི་ཡོད་ར། བོད་སྐད་འདི་སྐད་ཨ་ནི་ཁོང་ཚོ་འདི་ཕྱི་རྒྱལ་སྤུ་གུ་ཡིན་ན་ང་ཨིན་ཇི་སྒང་ལ་བསྒྱུར་ནས་ཡོད། ད་ག་ལ་ང་ཙམ་འགྲོ་ཞིག་ང་རང་བསྒྱུར་ཡས་ཀྱི་ནུས་པ་ག་ཚོད་ཡོད་མེད་ཚང་མ་བཏོན་ནས་བསྒྱུར་ནས་ངས་ཁོང་ཚོ་ལ་འགྲེལ་བཤད་རྒྱག་གི་ཡོད། མོན་པ་སྤུ་གུ་ཚོ་ལ་ད་ག་རང་རེད། མཚམས་རེ་ཨིན་ཇི་ནང་བཤད་མཚམས་རེ་ཧིན་དི་ནང་ལ་བཤད་བྱེད་ཀྱི་ཡོད། ང་འདི་གཙོ་བོ་དེ་ཁོང་ཚོ་ལ་གོ་རྟོགས་སྤེལ་ཡས་དང་ཧ་གོ་ཡས་དེ་ར་དོན་དག་དེ། ཨ་ནི་ཁ་སོ་སྔོན་ལ་བོད་སྐད་ཐོག་ནས་ངེད་ཀྱིས་འགྲེལ་བཤད་ཡིན་གཅིག་མིན་གཅིག་རྒྱག་ཐུབ་པ་བྱེད་ཀྱི་ཡོད། ག་ཡིན་ལབ་ན་ཁོང་ཚོ་གིས་འདི་འགྲེལ་བཤད་རྒྱག་ནས་ཡག་པོ་ཉན་གྱི་འདུག་འདི་བསྒྱུར་རོགས་ཨ་ལས་ཨ་ནི་ཡང་གཅིག་ལས་ཨ་ནི་འདི་ལབ་ན་འདི་ལབ་ཀྱི་འདུག་ལབ་ནས་ཁོང་ཚོ་གཅིག་དགུ་རྒྱ་དོ་སྣང་བྱེད་ཡས་དང་དགུ་རྒྱ་རྒྱག་ཡས་ཀྱི་གཅིག་སླེབས་ཀྱི་འདུག་ཁོང་ཚོ། འོ་འདི་ངས་འདི་བྱས་ནས་བློ་རེ་ཞིང་གཅིག་པ་རོ་གཅིག་ཆགས་སོང་ཡ་ཚོ་རེད་ལ། འོ་དེ་རེད་ཤག་རེད་རེད་རེད། ཨ་ནི་ད་མཐའ་མ་དེ་ལ་ད་ཁྱེད་རང་གིས་ད་ད་ལྟ་ཡུ་ཊུབ་ནང་ཡིན་ན་རེད། འདི་སྔོན་ལ་ཀོ་ལི་གྷལ་ལ་ཡང་གཞས་འདྲ་བོ་འཁྲབ་བྱས་ཅིག་ས་ཆ་འདྲ་ཞིག་རང་ཤེས་ད། རེད་རེད་རེད། ད་འདི་ནང་བཞིན་ཡང་མ་འོངས་པ་ལ་ཡང་གཞས་བཏང་ཡ་འདྲ་བོ་དང་གཞས་འཁྲབ་ཡ་འདྲ་བོ་དེ་འདྲ་ཡང་འཆར་གཞི་འདྲ་བོ་ཡོད། མ་འོངས་པ་ལ་ད་ང་ད་ད་ལྟ་ང་ག་ལ་གནས་སྐབས་ད་སློབ་གྲྭ་ནས་དགོངས་པ་ཞུས་བྱས། ནང་ལ་བསྡད་བཞིན་པ་རེད་བ་ཡ། ད་འོ་དེ་འདི་སྐབས་སུ་ལ་ད་སྐབས་སྐབས་ལ་ཧ་ད་དེ་དབྱར་དུས་སློབ་གྲྭ་དང་དེ་འདྲས་ལ་ད་ང་སློབ་ཁྲིད་བྱེད་ག་འགྲོ་ཡས་དང་ཚོགས་པ་ཁག་ལ་གཞས་བསླབ་ཡས་དང་དེ་འདྲས་ཅིག་བྱེད་དུས་རེད། ཨ་ནི་འོ་དེ་འདི་སྐབས་སུ་ད་ང་ད་ལྟ་ཅིག་ག་རེ་ཤུགས་ཆེ་རུ་ཅིག་ང་གཞས་བཟོ་ཡས་དང་དེ་འདྲས་ག་ལ་ང་ལས་ཀ་བྱེད་ཀྱི་ཡོད། སྔོན་མ་སློབ་གྲྭ་ཡོད་དུས་སྐབས་སུ་ད་ང་ཞར་དང་ཞོར་ལ་ངེད་ཀྱིས་ད་གཞས་བཟོ་ཡས་དང་གཞས་བཏང་ཡས་དང་དེ་འདྲས་བྱེད་ཀྱི་ཡོད་རེད་ཡ། གཙོ་བོ་དེ་ངེད་ཀྱིས་ད་སློབ་གྲྭ་སྤུ་གུ་ལ་སློབ་ཁྲིད་བྱེད་ཡས་བྱེད་ཀྱི་ཡོད་རེད། ད་ད་ལྟ་ཆ་ལ་ང་ད་སློབ་གྲྭ་ལ་དམིགས་བསལ་ཁ་སོ་ལས་ཀ་བྱེད་ཀྱི་མེད་དུས། ང་ད་གཞས་བཟོ་ཡས་དང་གཞས་བཏང་ཡས་དེ་འདྲས་སྒང་ལ་ཏོག་ཙམ་དུས་ཚོད་མང་བ་བཏང་ཡས་ཀྱི་ཐབས་ཤེས་འདྲ་པོ་ཞིག་བཏང་གི་ཡོད་ར། ད་རྒྱལ་བ་རིན་པོ་ཆེ་དགུང་ལོ་90་ལ་ཕེབས་འཁྲུངས་སྐར་ང་ཚོ་ད་སྲུང་བརྩི་བྱས་ར་ཡ། འདི་གི་ང་རང་གིས་ད་གཞས་གསར་པ་འདྲ་པོ་ཅིག་བཟོས་བྱས་ད་ག་ལ་གང་འཚམ་འདྲ་པོ་ཅིག་ཚར་བ་འདྲ་པོ་ཅིག་རེད། ད་བརྙན་ལེན་འདྲ་པོ་ད་དེ་འདྲས་ཅིག་ལྷག་བསྡད་ཡོད་ར། འདི་འཁྲུངས་སྐར་དངོས་ལ་ང་སྟོན་ཡས་ཀྱི་དེ་འདྲས་ཀྱི་འཆར་གཞི་ཅིག་ཡོད། རྣམ་པ་ཚོ་སྒུག་ནས་བཞུགས་རོགས་གནང་། སྐུ་མཁྱེན་ཞུ། ཕྱི་ཟླ་ལྔ་པ་ཕྱེད་ཀ་ལ་ད་ཕྱི་ཟླ་7་པ་ནང་ལ་ར། སྤྱི་ཟླ་7་པ་ནང་ལ་འཁྲུངས་སྐར་ར། འདི་སྔོན་ལ་ད་ཉི་མ་ཁ་ཤས་སྔོན་ལ་ནི་ང་གཞས་སྟོན་ཡས་ཀྱི་ཆེད་དུ་གྲ་སྒྲིག་འདྲ་བྱས། སྤྱིར་བཏང་གཞས་བཟོ་ཡས་དང་སྐད་བཅུག་ཡས་དང་དེ་གའི་ཚང་མ་ཚར་སོང་། ད་བརྙན་ལེན་ཡས་དང་དེ་ཚོ་ཁ་ཤས་ཤིག་ལྷག་བསྡད་ཡོད་ར། འདི་སྒང་ལ་ད་ང་ལས་ཀ་བྱེད་བཞིན་པ་ཡིན། འདི་དང་མཉམ་དུ་ལ་ཨ་ནི་མ་འོངས་པ་ཡ་ད་ང་གཞས་ད་རིམ་པས་བྱས་ནས་ང་སྟོན་ཡས་དང་ཅིག་ཨེ་རེད་ག་ལ་འབད་བརྩོན་བྱས་ཡིན་པ་དེ་སྒང་ལ་ཡ། ཅིག་འོ་དེ་འདྲ་འདྲ་ཅིག་ཡིན། ཨ་ནི་དེ་གཞས་བཏང་ཡས་སྐབས་སུ་ད་གཞས་བཟོ་ཡས་ཡིན་ན་རེད། གཞས་ཚིག་བྲིས་ཡས་ཡིན་ན་རེད། ཡང་འདི་བརྙན་ཐུང་བཟོ་ཡང་དཀའ་ལས་མང་པོ་བྱས་པ་རེད། ལའོ། ར་ལས་ཀ་མང་པོ་བྱས་རེད། བྱ་བ་མང་པོ་བྱས་རེད། རེད་རེད། འདི་ཚང་མ་བྱ་བ་ལས་འགྲོ་ཡོང་བའི་སྨོན་ལམ་ཡོད། ལགས་སོ། ཐུགས་རྗེ་གནང་། ཨ་ནི་ད་དེ་རིང་ད་དྲི་བ་དྲིས་ལན་འདྲ་བོ་ད་དེ་འདྲ་བོ་བྱས། རྣམ་པ་ཚང་མ་ལ་བོད་ཀྱི་ལྷ་མོ་སྐོར་རེད། བོད་ཀྱི་གཞས་དང་ཞབས་བྲོ་འཁྲབ་ཡ་གལ་ཆེ་ཆུང་འདི་འདྲ་རེད། དེ་འདྲའི་སྐོར་ལ་ད་གོ་རྟོགས་ཡག་པོ་ཆགས་ཡོང་རེ་བ་ཡོད། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་འདི་སྒང་ལ་ང་ཚོ་ག་རེ་ལབ་ན་བོད་པ་གཅིག་ནང་ལོགས་ལ་བོད་ཀྱི་རིག་གཞུང་ལབ་དུས་ནང་ཆོས་གཅིག་པུ་མ་རེད། རིག་གཞུང་གཞས་གཅིག་པུ་མ་རེད། སྙན་ངག་གཅིག་པུ་མ་རེད། ངའི་བསམ་པ་ལ་ནང་ཆོས་དང་སྙན་ངག་དང་ཨ་ནི་བོད་ཀྱི་རིག་གཞུང་ད་གཞས་དང་ཞབས་བྲོ་འཁྲབ་བྱེད་ར་ད་ཚང་མ་གལ་ཆེན་པོ་རེད་དྲན། དཔེ་ཆ་བཞག་ན་མི་གཅིག་ལ་ཆ་མཚོན་པ་ཡིན་ན། ང་མིག་དེ་གལ་ཆེན་པོ་རེད། མིག་མ་གཏོགས་སྣ་དང་ཁ་དང་དགོས་མ་རེད་ལབ་ན་འགྲིག་མ་རེད། རེད་རེད། དེ་ནི་ཚང་མ་ལ་ཨ་ནི་ནང་ཆོས་དང་རིག་གཞུང་དང་ཚང་མ་གལ་ཆེན་པོ་རེད་དྲན། དེ་ཚང་མ་ལ་ཨ་ནི་ཕན་ཚུན་ནང་ཆོས་ཀྱི་སྦྱང་མཁན་གཙོ་བོ་ཅིག་ཡིན་པ་དང་ཡང་རིག་གཞུང་གཞན་པ་དང་དོ་སྣང་བྱེད་ཡ་དང་དེ་ཚོ་གང་ལ་ཡང་བྱེད་ཐུབ་ན་ཡག་པོ་ཡོད། ཡང་གཞན་པ་གཞས་ཞབས་བྲོ་འཁྲབ་མཁན་བྱས་ན་ཡང་ནང་ཆོས་དེ་ཚོ་ཡང་བར་བར་སྦྱངས་ནས་ཡང་དོ་སྣང་བྱས་ནས་འགྲོ་ཐུབ་པ་ཡིན་ན་ཧ་ཅང་ཡག་པོ་ཡོད་རེད་དྲན། རེད་རེད། ཡ་ཡ། ཨ་ནི་ད་དྲི་བ་དྲིས་ལན་གྱི་ལེ་ཚན་འདི་འདྲ་བ་བྱས། ལགས་སོ། ཐུགས་རྗེ་གནང་། ད་འདི་སྒང་ལ་ད་དྲི་བ་དྲིས་ལན་ཉན་མཁན་གསན་མཁན་དང་གཟིགས་མཁན་ཚོ་ཅི་བྱས་ན་དཀའ་ལས་མང་པོ་ཁག་ཡོད་རེད། ཚང་མ་ལ་སྐུ་མཁྱེན་རེད་ཟེར་དེ་གཞས་ཅིག་བཏང་རོགས་བྱེད་དང་། ཨ་ནི་ཡང་སེམས་པ་སྐྱིད་པོ་འགྲོ་ཡོད་ར། སྐད་ཆ་མང་པོ་བཤད་ར་ཉོ་བས་བྱས་ཁ་ཤས། ང་ལ་འདི་ལ་ངས་མང་པོ་ད་ང་བརྙན་ཐུང་བཟོས་ར་མང་པོ་ལ་ད་ངས་ཅོ་ཅོ་དང་ཅག་ང་ཚོ་ལས་རེད། སྐད་ཆ་དཔེ་མང་པོ་བཤད་ཀྱི་འདུག་ལས་རེད་ང་ལ་ཡ། ཡིན་ན་དཀའ་ལས་ཁག་གི་ལ་ཤི། ཨ་ནི་དང་པོ་གཞས་དེ་མ་འཁྲབ་སྔོན་ལ་འདི་ཚོ་འདི་བོད་སྐད་སྒང་ནས་འགྲེལ་བཤད་ཅིག་རྒྱག་རོགས་བྱེད་ན། ཨ་ལས་མིང་འདི་ཚོ་ར་དེ་སྒྲ་སྙན་ཅི་ད། སྒྲ་སྙན་ད་སྒྲ་སྙན་དེ་ང་ཚོ་སྲོལ་རྒྱུན་ནང་ནས་ད་གཞས་དང་ཞབས་བྲོ་ངོ་བོ་རོ་ཅིག་ཆགས་བསྡད་ཡོད་རེད། བོད་ཀྱི་སྒྲ་སྙན་ཞེས་ར། འོ་དེ་ཡིན་དུས་སྐབས་སུ་ལ་ཨ་ནི་ད་སྒྲ་སྙན་དེ་ད་སྔོན་མ་ནས་ད་སྔོན་མ་དང་པོ་དེ་བ་ལ་མངའ་རིས་སྒྲ་སྙན་ལབ་ནས་ཨེ་རེད་ལབ་སྲོལ་འགྲོ་ཞིག་ཏོ། མངའ་རིས་སྒྲ་སྙན། ཕྱིས་སུ་སྒྲ་སྙན་སྒྲ་སྙན་སྒྲ་སྙན་ལབ་དུས་ད་སྒྲ་དང་སྙན་ལ་ཚིག་གཉིས་མཉམ་དུ་མཐུད་རྒྱུ་རེད། རེད། སྒྲ་ལབ་དུས་ང་ཚོ་ད་སྐད་ཆ་ཡང་སྒྲ་ལབ་དགོས་ར། སྙན་ལབ་ན་སྙན་པོ་ལབ་དགོས་ར། ཨ་ནི་དེ་སོང་སྒྲ་སྙན་ལ་འོ་དུ་ས་རྒྱུ་རེད་ཤག་འདི་ང་ཚོ་ད་ནམ་རྒྱུན་ནས་རྟ་མགོ་འགྲོ་ཅིག་གདུགས་མགོ་འགྲོ་ཅིག་ལབ་དུས་རེད། འདི་ཆུ་བུར་ལབ་དུས་ད་འདི་གི་གཙོ་བོ་ལས་ཀ་ག་རེ་བྱེད་དགོས་ལབ་ན་ང་ཚོ་གི་སྒྲ་དེ་ཡར་མར་འགྲིག་གི་བརྗོད་ར། འོ་འདི་ཆུ་བུར་བྱས། ཆུ་བུར། ཆུ་བུར་བྱས་ཆུ་རིགས་འདི་ཡར་མར་འགྲིག་བྱས་ནས་ང་ཚོ་སྒྲ་རྒྱུད་རྒྱུ་གསུམ་ཡོད་ར། རེད་རེད། འདི་སྒྲ་དེ་ཡར་ནི་འགྲིག་ཡར་འགྲིག་མར་འགྲིག་བྱས་སོ་སོའི་སྐད་མཐོ་ལོས་པ་ཁ་ཤས་ཡར་སྐད་དཔེ་མཐོ་བོ་བཀྱག་ཐུབ་དོ། འོ་འདི་ཚོ་ད་ཡང་ཡར་འཐེན་ནས་ཡར་འདི་ལ་པ་ཡོད་སྒྲ་འགྲིག་བྱས་ཁ་ཤས་ཡང་སྐད་མཐོ་བོ་མ་བཀྱག་པ་བྱས་ཡང་སྐད་དམའ་བོ་ག་བཏང་ཡིན་ད། འོ་འདི་ལས་ཀ་འདི་བྱེད་དགོས་ར། རེད་རེད། འདི་རྗེས་ལ་རྒྱུད་རྒྱུ་འདི་བྱས། རྒྱུད་རྒྱུ་བྱས། རྒྱུད་རྒྱུ་འདི་ད་ང་ཚོ་འདི་ལ་ཡང་སྣ་ཁ་འདྲ་མ་འདྲ་ཡོད་རེད། ཁ་ཤས་ལ་ན་ཡང་ང་ཚོ་འདི་རྩེད་མོ་རྩེ་ཡ་ཅིག་འདུག་འདི་བྱ་སྒྲོ་ལས་ཡོད་འདི་གི་རེད། རྒྱུད་རྒྱུ་བྱ་འདི་ཡི་ག་ན་ཡག་པོ་ལས་འདུག་ཁ་ཤས་ལ་འདི་ནཱ་ལེན་གྱི་འདི་ལྟ་དགོས་བྱོས། ཁ་ཤས་ཡང་གི་ཊར་གྱི་ལྟ་དགོས་འདུག་ད་སོ་སོ་བདེ་མ་བདེ་རེད་ཤག་འོ་འདི་གི་འདི་རྒྱུད་རྒྱུ་འདི་ལ་འདྲ་མ་འདྲ་འདི་དང་འདི་ལ་ང་ཚོ་མཐེ་པང་ལས་ཡོད་རེད། འདི་ལ་འདི་པང་ལེབ་ཆུང་ཆུང་ཞིག་ཡིན་པའི་ཚིག་འགྲོ་ཅིག་རེད་ཡ། འདི་ལ་ད་ང་ཚོ་འདི་མཛུ་གུ་འདི་ལ་ཞབས་བྲོ་ཡོང་བར་དུ་པང་འདི་ལ་མཐེ་པང་ལ་མཐེ་བོ་ལ་འདུག་སེ་འཇུས་བྱས་ད་འདི་གཙོ་བོ་རོ་ཅིག་ཆགས་བསྡད་རེད་ཡ། མཐེ་པང་ལས་བྱས་ནས་མཛུ་གུ་གི་འདི་བྱས་རེད་བྱས། ཨ་ནི་དེ་ནས་མར་བྱས་ནས་ད་འདི་ང་ཚོ་ཀོ་བ་གི་བཟོས་འོ་རོ། རེད་རེད། ར་པགས་དང་འདི་ཁ་ས་འདི་པགས་པ་དང་དེ་འདྲའི་ཀོ་བ་བཟོས། འདི་རྫིང་བུ་རོ་ཞིག་ལབ་འདུག་འདི་རྫིང་འདི་ནང་ལོགས་ཁོག་སྟོང་པ་རེད། འདི་ཁོག་སྟོང་པ་འདི་གང་ཡིན་ཟེར་ན་འདི་སྒྲ་སྙན་དཀྲོལ་དུས་སྐབས་སུ་ལ་ཨ་ནི་སྐད་སྙན་པོ་གོ་ཡ་ཅིག་སྟོང་པ་ནང་ང་ཚོ་ནང་གི་ཚོགས་ཁང་དེ་འདྲའི་ནང་སྟོང་པ་ཡོད་དུས་གཞས་བཏང་དུས་སྙན་པོ་རོ་ཞིག་གོ་ད། ཨ་འདི་བྱས་འདི་འདི་སྒ་འདི་བྱས་སྒ་སྒ་ལ་འདི་ང་ཚོ་འདི་རྒྱུད་རྒྱུ་འདི་ཡ་ཁ་མ་སྦྱར་འདི་ན་ཁོ་འདི་སྒྲ་ཐོན་མ་ར། འདི་སྒ་འདི་ཡ་ཏེས་ཡ་བཀྱག་བྱས་ནི་ཁོ་འདི་མ་ནས་བྱས་ནི་སྒྲ་ཐོན་ཡ་བྱས་ར། འོ་འདི་བྱས་ཨ་འདི་སིནྡི། སིནྡི་འདི་ད་ཡོད་ན་མེད་ན་རེད། སྤྲོད་ཡས་འདི་སྒྲ་སྙན་སྤྲོད་ཡས། འོ་ནི་འདི་རོ་ཅིག་ཆ་ཤས་སུ་སྤྲོད་ཅིག་རེད། སྒྲ་སྙན། གཞས་ཅིག་བཏང་རོགས་བྱེད་ཤག་ན། ཨོ་ལགས་སོ་ལགས་སོ། གིས་ག་རེ་བཏང་དགོས་ན་དེ་སྐོར། ཨ་ལས་ད་ང་ཚོ་ད་ལྟ་འདི་ག་བཤད་བསྡད་ཡོད་ར། ང་ཚོ་བོད་ཀྱི་རིག་གཞུང་ག་བཤད་བསྡད་དེ་ང་ཚོ་སྲོལ་རྒྱུན་གྱི་སྟོད་གཞས་བསོད་ནམས་དབང་རྒྱལ་ལབ་ཅིག་ཡོད་རེད། ཡ་ཡ། འོ་དེ་ངས་ཅིག་ད་རེས་བཏང་དགོས་ར། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ད་ནི་རྣམ་པ་ཚང་མ་ལ་སྙིང་པོ་ཡོང་བའི་རེ་བ་ཡོད། རེ་བ་ཡོད། ཨ་ནི་མཐའ་མ་དེ་ལ་གཙོ་བོ་དེ་ད་འདི་བཅར་འདྲི་ཞུ་དགོས་ཡ་དེ་གཙོ་བོ་བོད་ཀྱི་རིག་གཞུང་དེ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། ལགས་སོ། འདི་ཆེད་དུ་ངས་ཞུ་གི་ཡོད། ལགས་སོ། དེ་ཚང་མ་ལ་བོད་ཀྱི་རིག་གཞུང་འདི་ཨ་ནི་གོང་ས་མཆོག་གི་ཐུགས་རེ་ནང་བཞིན་བྱས་ནས་ཨ་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ། ལགས་སོ། ཡུན་རིང་པོ་ཅིག་གནས་ཐུབ་པའི་སྨོན་ལམ་དང་རེ་བ་ཞུ་གི་ཡོད། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་གནང་།